བསྔོ། ལགས་སོ། བསྔོ་བ་དེ་དཔེ་གལ་ཆེན་པོ་རེད། ང་ཚོ་དགེ་བ་ག་འདྲས་ཅིག་བསྒྲུབ་ན་ཡང་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཡ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ཡང་ན་སྦྱོར་དངོས་མཇུག་གསུམ་ཟེར་ཡ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དགེ་བ་ག་འདྲས་ཅིག་བསྒྲུབ་ན་ཡང་སྔོན་དུ་གལ་ཆེ་བ་དེ་ཀུན་སློང་སྐྱབས་འགྲོ་དང་ཨ་ནི་བྱང་ཆུབ་ཀྱི་སེམས། འོ་དེ་རེད་ད་ཡོད་རེད། དེའི་རྗེས་སུ་ཨ་ནི་རང་གི་དགེ་བ་ག་འདྲས་ཅིག་སྒྲུབ་ཡ་ཡིན་ན། སྒོམ་རྒྱག་ཡ་ཡིན་ན་རེད། ཨ་ནི་ཅིག་འདོན་པ་འདྲ་འདོན་ཡ་ཡིན་ན་རེད། མཎྜལ་ཕུལ་ཡ་ཡིན་ན་རེད། མཆོད་པ་ཕུལ་ཡ་ཡིན་ན་རེད། ག་འདྲས་ཅིག་ཡིན་ན་ཨ་ནི་དགེ་བ་དངོས་གཞི། བྱ་བ་དངོས་གཞི་དེ་ལ་ཞུགས། ཨ་ནི་དེ་བྱས་ཚར་བའི་རྗེས་ལ་ཨ་ནི་བསྔོ་བ། རང་གིས་གང་བསྒྲུབས་པའི་དགེ་བ་དེ་ཨ་ནི་རྫོགས་པའི་བྱང་ཆུབ་ཐོབ་པའི་ཕྱིར་དུ་ཨ་ནི་བསྔོ་གི་ཡིན། དགེ་བ་འདི་ལ་བརྟེན་ནས་རྫོགས་པའི་བྱང་ཆུབ་ཐོབ་པར་ཤོག། འོ་དེ་ལ་བསྔོ་བ་ཟེར་གི་ཡོད་རེད། རྫོགས་པའི་བྱང་ཆུབ་གོ་འཕང་དོན་གཉེར་གྱི་བློ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་གི་ཡོད་རེད་བ། བྱང་ཆུབ་སེམས་ཀྱི་ཨ་ནི་དམིགས་ཡུལ་མཐར་ཐུག་དེ་གཞན་དོན་སྒྲུབ་རྒྱུ་དེ་རེད། ཡིན་དུས། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར། འོ་ད་བསམ་བློ་དེ་འདྲ་ཅིག་བཏང་ཐུབ་སོང་བ་ཡིན་ན། དགེ་བ་དེ་རྫོགས་པའི་བྱང་ཆུབ་ཏུ་ཨ་ནི་བསྔོ་བཞག་པ། འོ་དེ་འདྲ་ཅིག་རེད། ཨ་ནི་བསྔོ་བ་དང་སྨོན་ལམ་གྱི་ཁྱད་པར་དེ་ཨ་ནི་ང་ཚོ་ཚན་པ་གོང་མ་ནང་ལ་ལབ་བཞག་ཡོད། འོ་དེ་རེད། དགེ་བ་རྒྱ་ཆེན་པོ་དང་དགེ་བ་ཆུང་ཆུང་ཟེར་ཡ་གི་ཨ་ནི་རྣམ་དབྱེ་ཁྱད་པར་དེ་ཡང་ཀུན་སློང་ལ་རག་ལས་པ་ཡིན་ཟེར་ནས་ཨ་ནི་མདོ་དང་བསྟན་བཅོས་མང་པོ་ནང་ལ་གསུངས་ཡོད་པ་རེད། ཨ་ནི་ཀུན་སློང་རྒྱ་ཆེན་པོ་རྫོགས་པའི་བྱང་ཆུབ་ལ་དམིགས་པ་ཅིག་ཡིན་ན་དགེ་བ་དེ་ཡང་རྒྱ་ཆེན་པོ་རེད། ཀུན་སློང་ཆུང་ཆུང་ཚེ་འདི་དང་ཡང་ན་ཚེ་ཕྱི་མ། འོ་དེ་འདྲ་འདྲ་བོ་ཙམ་ལ་དམིགས་པ་ཡིན་ན་ཡང་དེའི་དགེ་བ་དེ་ཡང་དེ་ཙམ་ཅིག་རེད། ཨ་ནི་རྒྱ་ཆུང་ཆུང་ཅིག་རེད། སྦྱིན་པ་ཅིག་བཏང་བ་ཡིན་ན་ཡང་ཁྱེད་རང་གིས་བཏང་བའི་སྦྱིན་པ་དེ་གི་རྫས་དེ་དཔེ་མང་པོ་དང་རྒྱ་ཆེན་པོ་ཡིན་དང་མིན་ལ་ཁྱད་པར་ཆེན་པོ་ཡོད་པ་མ་རེད། ཨ་ནི་ཁྱེད་རང་ཉིད་ཀྱིས་ཨ་ནི་བཏང་བའི་སྦྱིན་པ་དེ་གི་ཀུན་སློང་བཟང་པོ་ཅིག་ཀུན་སློང་རྒྱ་ཆེན་པོ། ཨ་ནི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ཐུབ་ཡོད་དང་མེད། འོ་དེ་ཨ་ནི་དགེ་བ་ཆེ་དང་ཆུང་གི་ཨ་ནི་ཁྱད་པར་ཡོད་ན་མེད་ན་དེ་རེད་ཞུ་རྒྱུ་དེ་འདྲ་ཅིག་ཡིན། འོ་དེ་འདྲ་གི་དགེ་བ་ཅིག་བསྒྲུབས་ཚར་བའི་རྗེས་ལ། ང་ཚོ་ནམ་རྒྱུན་ཨ་ནི་འདོན་བསྡད་ཡ་གི་བཟང་པོ་སྤྱོད་པའི་སྨོན་ལམ་གྱི་ནང་ལོགས་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་བ། འོ་དེའི་ཤོ་ལོ་ཀ་དེ་དང་། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར། འོ་དེའི་ཤོ་ལོ་ཀ་དེ་གཉིས་ནང་ལོགས་ལ་དགེ་བ་རྫོགས་བྱང་དུ་བསྔོ་བའི་ཨ་ནི་བསྔོ་བ་མཚན་ཉིད་ཚང་བ་ཅིག་དེའི་ནང་ལ་འདུས་བསྡད་ཡོད་པ་རེད། འོ་དེ་འདྲ་རེད། ཡང་མིན་ན། སྔོན་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཇི་ལྟར་བསྔོས་པ་དེ་བཞིན་དུ་བདག་གིས་ཀྱང་དགེ་བའི་རྩ་བ་འདི་བསྔོ་ཡ་ཡིན་ཟེར། འོ་དེ་འདྲ་ཅིག་བསམ་བློ་བཏང་ན་ཡང་འགྲིག་གི་ཡོད་པ་རེད། ཡིན་ཙང་མདོར་ན་ག་རེ་རེད་ལབ་ན། ང་ཚོ་ཐེག་པ་ཆེན་པོ་ཆོས་སྒྲུབ་མཁན་ཅིག་ཡིན་ན་བསྔོ་བ་བྱེད་པ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་གི་ཡོད་རེད། རང་གིས་བསྒྲུབས་པའི་དགེ་བ་དེ་དགེ་རྩ་ཆུང་ཆུང་ཅིག་ཡིན་ན་ཡང་བསྔོ་བ་ཡག་པོ་ཅིག་གིས་ཟིན་པ་ཡིན་ན་རྒྱ་མཚོ་ཆེན་པོ་ནང་ལ་ཆུ་ཨ་ནི་ཐིགས་པ་ཅིག་བླུགས་པ་དང་འདྲ་བ་རེད། ཇི་ལྟར་རྒྱ་མཚོ་ཆེན་པོ་དེ་སྐམ་མ་སོང་བ་དེ་སྲིད་དུ་ཨ་ནི་ཁྱེད་རང་གི་ཆུ་ཡི་ཐིགས་པ་དེ་ཡང་རྒྱ་མཚོ་དེའི་ནང་ལ་གནས་བསྡད་ཀྱི་ཡོད་པ་རེད། འོ་དེ་ནང་བཞིན་རེད། ཡིན་ཙང་ཨ་ནི་དགེ་བ་ག་འདྲས་ཅིག་བྱས་ན་ཡང་མཇུག་ཏུ་བསྔོ་བ་སྨོན་ལམ་ཡག་པོ་ཅིག་བྱས་ཡོད་དེ་ཧ་ཅང་གལ་ཆེན་པོ་རེད། འོ་དེ་འདྲ་གསུང་གི་ཡོད་པ་རེད། འོ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།